ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གུ་གུལ་ཐོག་ནས་སྨོན་ལམ་བོད་ཡིག་ཕབ་ལེན་བྱེད་སྟངས་ཅིག་མར་ཅིག་ཞུ་གི་ཡིན། དང་པོ་གུ་གུལ་དྲ་རྒྱ་ཨིན་ཊར་ནེཊ་ཁ་ཕྱེ། ཨིན་ཊར་ནེཊ་ཁ་ཕྱེ་ནས་གུ་གུལ་ལ་ཕྱིན། གུ་གུལ་ཕྱིན་དེ་ལ་གུ་གུལ་ནང་བྲིས་དགོས་རེད། སྨོན་ལམ། སྨོན་ལམ། བོད་ཡིག་བ། Free downloads། དེ་ནས་དང་པོ་དེ་མནན་ན། དེ་དང་པོ་ཞིག་འདུག་ག་དེ་བི་ལོ་གར་ཟེར་སོགས་འདི་ནས། འདི་མནན་ན་རང་བཞིན་ཌའུན་ལོཌ་ཆགས་འགྲོ་གི་འདུག་བྱས་ར། དང་པོ་དེ་མནན་ན་དེ་ཌའུན་ལོཌ་ཆགས་འགྲོ། ཌའུན་ལོཌ་འགོ་ཚུགས་སོང་ཨ། དེ་ཏོག་ཙམ་འགོར་གི་དུས་ཚོད། ཌའུན་ལོཌ་ཆགས་ཀྱི་འདུག་ཌའུན་ལོཌ་ཆགས་ཚར། ད་ང་ཚོས་ཌའུན་ལོཌ་ནང་ལ་ཕེབས། ཕྱིན། དེ་ཌའུན་ལོཌ་ནང་ནས་དེ་སླེབས་འདུག་བ། གཅིག་ངས་ཁ་སང་སྔོན་མ་ངས་ཌའུན་ལོཌ་བྱས་བཞག་ཡོད་རེད། གང་ལྟར་འདི་རེད། འདི་ད་ཡ་གློག་ཀླད་ནང་བཙུགས་ཀྱི་ཡིན་ན་འདུག་ཐེངས་གཉིས་ཀི་ལིག་བྱས། ཀི་ལིག་ཐེངས་གཉིས་བྱས་ནས་ད་དེ་འདུག་སེ་སླེབས་ཀྱི་རེད། འདུག་དྲ་མིག་འདུག་སེ་སླེབས་ཀྱི་རེད། དང་པོ་ཀུ་ཤུ་རྟགས་ཅན་གྱི་གློག་ཀླད་ཡིན་ན་འདི་ནས་ཀུ་ཤུ་རྟགས་ཅན་འདི་ནས། ཝིན་ཌོ་ཡིན་ན་ཝིན་ཌོ་གི་རྟགས་འདི་ནས། ད་ངས་འདི་ཝིན་ཌོ་སོང་ཙང་ཝིན་ཌོ་ནས་ངས་སྤྱིར་བཏང་ངས་འདི་ནང་ཁ་གོང་ནས་བཅུག་ཡོད་པ་རེད། ད་འདི་རི་པེ་རིང་བྱས་ཅིག་གླེང་གི་ལྷན་རྒྱས་ཚོ་མཁྱེན་ཡ་ཆེད་དུ། དང་པོ་ད་འདི་མཛུབ་གནོན་དང་ཡིག་གཟུགས་གཉིས་ལོགས་ཀ་བླུགས། དང་པོ་མཛུབ་གནོན་བླུགས་ན། ཡིག་གཟུགས་བླུགས་ན་ཁྱད་པར་མི་འདུག་དང་པོ་མཛུབ་གནོན་བླུགས་ན་རེད་བ། མཛུབ་གནོན་འདུག་བྱས། མཛུབ་གནོན་ག་གི་བླུགས་ཀྱི་ཡིན་པ། ངས་དང་པོ་འདི་DCRC་བླུགས་ཀྱི་ཡིན་རེད་བ། འདི་རི་པེ་རིང་བྱེད་ཀྱི་ཡིན། ཨ་ནི་ཕི་ནིཤ། འདི་ཚར་སོང་། བཙུགས་ཚར་སོང་། དེ་ནས་ཕར་རྒྱབ་ལ་ཕེབས། རྒྱབ་ལ་ཕྱིན་ཚར་བའི་གཞུག་གུ་ལ། ད་དེ་ཡིག་གཟུགས་བླུགས་དགོས་ར། ཡིག་གཟུགས་བླུགས་དུས་འདི་ནས། ནེགསི་བྱས། དེ་ནས་རི་པེ་རིང་ན། ནེགསི། ཨིན་སི་ཊོལ། ཚར། ཨོ་ཁེ། ད་འདི་སོཕ་ཊི་ཝེར་འདི་ཅ་ག་ཉར་བཞག་ན་འགྲིག་འདུག་བ། རྗེས་ལ་ཡང་ཡང་ཌའུན་ལོཌ་བྱེད་མི་དགོས་ཅིག་གལ་སྲིད་ཡང་བསྐྱར་མ་བཙུགས་དགོས་བྱུང་ན།